དེ་བགེགས་གཏོར་ཟེར་ལབ་ནི་ཁ་སང་ཞུ་ཡ་དེ་རེད། ང་ལ་བས་ཏེ། ཨེ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་བྱས་ཀྱི་སེམས་ཅན་ཐམས་ཅད་གཉེན་དུ་བལྟས། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་མཁན་ཅིག་མ་གཏོགས་སེམས་ཅན་འདི་བསྟན་པ་ལ་གནོད། ཅིག་གི་འགྲོ་བ་ལ་ཅིག་ཕ་གིར་གནོད་བསྡད་མཁན་ཅིག་རེད་ཟེར་ནས་བསྐྲད་པར་བྱ་ཡག་ཅིག་ཁྱོན་ནས་བློ་ལ་ཤར་གྱི་མི་འདུག་ཅིག་བསྟན་ལ་སྡང་བ་ཅིག་གི་སེམས་ཅན་ལ་གནོད་འཚེ་བྱེད་མཁན་ཡོད་རེད། ཡོད་པ་དེ་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་ཁྱོད་རང་བསྟན་པའི་དགྲ་རེད་ཟེར་ནས་ཕར་གཏོང་ཡག་ཅིག་ཁྱོན་ནས་བློ་ལ་དྲན་གྱི་མི་འདུག་ས་དེ་འདྲ་ཡིན་དུས་བར་སྐབས་ནས་ངས་དེ་བགེགས་གཏོར་སྟོན་གྱི་མེད། ཤེས་སོང་ཨ། ད་མི་ཁྱེད་རང་ཚོ་མི་བླ་མ་དགེ་བཤེས་ཚོས་མི་ཡ་དེ་བ་ཚེ་དབང་བྱིན་རླབས་འདྲ་གནང་དབང་འདྲ་གནང་བྱས་པའི་སྐབས་དུ་ལ་ཁྱེད་རང་ཚོ་མི་བགེགས་གཏོར་གནང་རྐྱང་གནང་ཤོག་ཨ། ང་རང་ཡང་འདུག་སེ་ཡིན། བགེགས་གཏོར་དགོས་པ་ཞིག་མཐོང་མི་འདུག་བགེགས་ཟེར་ཞིག་བློ་ལ་ཤར་གྱི་མི་འདུག་ཐམས་ཅད་གཉེན་ཡིན། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ནས་བཤད་ཡོད་མ་གཏོགས། སེམས་ཅན་འགའ་ཞིག་བགེགས་ཡིན་ཟེར་ངས་ཁ་སང་རྩེད་མོ་རྩེ་བྱས་ངས་དེ་ལབ་ཡིན་རྡ་རམ་ས་ལ། ཁོ་ཚོ་གདོན་བགེགས་ཁ་ཤས་ཁོ་ཚོ་མགོ་འཐོམས་བྱས། ཨེ་ནི། མི་དེ་ཞོགས་ཀས་ནི་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་ཟེར་འདི་འདྲ་བཤད་ཀྱི་འདུག་ཡང་དགོང་དག་དེ་བ་བཟུང་ཞིང་འཆིང་ཞིང་རྣམ་པར་སྡོམ། ཁུག་ཞིང་སྒྲོལ་ཞིང་རེངས་པར་གྱིས། ཆོད་ཅིང་གནོན་ཞིང་རྨུགས། ཐུལ་ཞིང་ཆོམས་ཤིང་རྣམ་པར་ཤིག་རྡུལ་ཕྲན་ཙམ་ཡང་མེད་པར་མཛོད་ཟེར་ནས་དགོང་དག་དེ་འདྲ་ཟེར་གྱི། ད་ངོ་ཐོག་དེ་ག་གི་ཡིན་ནམ། ཞོགས་ཀས་ཟེར་ཡ་དེ་བདེན་པ་ཡིན། ངོ་ཐོག་དེ་ཡིན་འགྲོ། དགོང་དག་རྦད་དེ་སྡོམ་ཆིངས་ཤིག་སྡོམས་ཤིག་ཁུག་ཤིག་དྲོངས་ཤིག་གསོད་ཅིག་རེངས་པར་གྱིས་ཟེར་ཡ་དེ་བདེན་པ་ཡིན་འགྲོ། དེ་གདོན་བགེགས་ཚོ་མགོ་སྦོས་བྱས། དེ་འདྲ་བཤད་སྲིད་ཀྱི་རེད་ད་ཟེར་གི་དེ་འདྲ་བཤད་བསྡད་ཀྱི་ཡོད། དེ་ཚོ་བ། དེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་གིས་སྣང་སྲིད་གཉེན་ལ་ཤར་བསྡད་ཀྱི་མ་གཏོགས་དེའི་ནང་ནས་དགྲ་བགེགས་ཟེར་འདུལ་ཡ་ཅིག་བློ་ལ་ཁྱོན་ནས་ཤར་གྱི་མི་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ང་དེ་ནམ་རྒྱུན་བགེགས་གཏོར་གཏོང་གི་མེད། དེའི་ཚབ་ཏུ་གཞི་བདག་གཏོར་མ་ཞིག་བཏང་། ཤེས་སོང་། གལ་སྲིད་བགེགས་གཏོར་བཏོན་པ་ཡིན་ན་རྡོ་རྗེ་དེ་ལས་ཆེ་ཞིག་དགོས་རེད། ཨེ་ནི་མཆོད་གཡོག་མགོ་ལ་གཞུ་ཡ་ཅིག་ཨོ་ཡ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་བེ་ཨོཾ་སུམྦྷ། ཨོ་ད་འདུག་ཟེར་འདྲ། ཤྲཱི་བཛྲ་ཀུཎྜ་ཧ་ཡ་གྷི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བེ་ཨོཾ་སུམྦྷ་ཤི་དོ་ས་ཝ་དྷ་མ་སུམྦྷ་ཤི་ན་སྟོང་པ་ཉིད་དུ་མ། སྒྲུབ་ལས་རིན་པོ་ཆེ་སྣོད་རྒྱ་ཆེ་བ་སྟོང་པ་ཀུན་བཟང་གི་ས་འོག་ཤི་དུས་རྒྱ་མཚོ་ཆེན་པོ་ཀྱང་མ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 ། ན་མ་སྭཱ་ཧཱ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏེ་སམ་བྷ་ར་སམ་བྷ། ན་མ་སྭཱ་ཧཱ་ཏ་ཐཱ་ག་ཏ་སམ་བྷ་ར་སམ་བྷ། ན་མ་སྭཱ་ཧཱ་ཏ་སམ་བྷ་ར་སམ་བྷ། ན་མ་སྭཱ་ཧཱ་ཏ་སམ་བྷ་ར་སམ་བྷ། ཅོ་འདི་ཞིག་རྒྱལ་བ་ཇི་བཞིན་མ་སོང་འདི་ཞིག་སོང་འདི་ཞིག་མ་སོང་འདི་ཞིག་མ་ཞིག་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་ལོ། བདག་གི་བསམ་པའི་དོན་འདི་ཞིག་བཞིན་ཆོས་ཀྱི་དབྱིངས་སུ་ཐུགས་སྣང་གང་ཐོགས་པ་མེད་པར་འབྱུང་གྱུར་ཅིག་སོ། དེ་འདྲ་རེད་ད། ཟེར་ད་ག་ན་ལས་དང་སྨོན་ལམ་གྱི་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་བསྡད་པ་ད་ཕལ་ཆེར་ད་གསལ་པོ་ཆགས་རེད་པ། ཅིག་ངའི་མི་ཚེ་འདི་ག་འདྲས་ཕྱིན་འདུག་བ། ང་རེད་འདུག་བསམ་བཏང་ནས། ཅིག་ང་རང་གི་ཉམས་ལེན་བྱས་ཆ་བཞག་ནས། ད་ཞེ་པོ་ཅིག་གི་པའི་ཚེ་དང་སྒྲུབ་པ་ཉམས་ལེན་བྱས་ད་ཡོང་གི་མི་འདུག་སྟེ། ཡིན་ནའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་པའི་གདེང་འཁེལ་བྱས་ཡོད་དེ་ཡོད། རེད་པ། ད་དེའི་དེ་མི་འཕགས་པ་སྤྱན་རས་གཟིགས་གཙོ་བོར་གྱུར་པའི་ཨེ་ནི་ལྷག་པའི་ལྷ་རྣམས་དགྱེས་པ་བསྐྱེད་པའི་ད་དངོས་གནས་དོན་དམ་པའི་སྒྲུབ་པའི་མཆོད་པ་རེད། ད་ང་རང་སྒེར་གྱི་ངོས་ནས་དེའི་དེ་ཉམས་ལེན་བྱས་ནས་དངོས་གནས་ཅིག་གི་སྒྲུབ་པའི་མཆོད་པ་འབུལ་རྒྱུ་ཡོད་བསམ་པ་ཞིག་བསྡད་ཀྱི་ཡོད། དེ་དང་འབྲེལ་ནས་ཨེ་ནི་ཅིག་གི་འཛམ་བུ་གླིང་གི་ཤར་ནུབ་ཁ་ལུང་པ་འདྲ་མི་འདྲ་ལ་ཡ་ཨེ་ནི་མི་ལ་ཡ་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་ཕན་ཐོགས་སྒྲུབ་ཐུབ་ཡག་རུ་ཞིག་འདུག་བ། ད་དེ་དེ་ལས་དང་སྨོན་ལམ་མཐུ་བཙན་པོ་ཅིག་མེད་ན་དེ་འདྲ་རང་ཡོང་མ་རེད་པ། ད་འདུག་སེ་རེད། ས་ད་དེ་རིང་ཨེ་འདི་འཕགས་པ་སྤྱན་རས་གཟིགས་ཀྱི་ད་དབང་འབུལ་ཡག་བྱས་ནས་ད་སྔོན་ལ་ཡ་དེ་ཡིན་ད་སྟ་གོན། ཨེ་ནི་དངོས་དང་སྦྲགས་མ་བྱས་བྱས། བྱས་ད་སྟ་གོན་འབུལ་ཡག་ལ་ཡ། ཨེ་ནི་དེ། མཎྜལ་ཕུལ་ཚར་བྱས། ད་དེ་ཨེ་ནི། བླ་མ། ད་སྔགས་ཀྱི་ཨེ་ནི་ཉམས་ལེན་བྱེད་ཡག་ཟེར་མཁན་དེ། སྟོང་ཉིད་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དེ་མདོ་སྔགས་ཐུན་མོང་བ་རེད། ད་སྔགས་ཀྱི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ལབ་ན། གཟུགས་སྐུ་སྒྲུབ་ཡག་གི་ཅིག་རྒྱུ། ཡང་མདོ་ལ་མེད་བསྡད་པ་ཅིག་གིས་ད་དེའི་ཐོག་ནས་སྔགས་ཀྱི་ཟབ་རྒྱས་དེ་ཐོན་གྱི་ཡོད་རེད། དེ་ག་རེ་ཟེར་ལབ་ན་ལྷ་ཡི་རྣལ་འབྱོར་དེ་རེད། ཁ་སང་མ་གཞི་རོབ་ཙམ་ཞུས་ཡིན་བསམ་དྲན་བྱུང་། ས་འདི་འདྲ་ཡིན་དུས་ཙང་ནས་ད། འབྲས་བུའི་ཆོས་སྐུ་དང་། སྤྲོས་པ་ཉེར་ཞི་ཞེས་གསུངས་བསྡད་ཡག་གི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ལ་རྩེ་གཅིག་ཏུ་ག་སོགས་པའི་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བསྡད་པའི་མཉམ་གཞག་ཡེ་ཤེས་དེའི་རིགས་འགྲེའི་རྒྱུ། ཨ་ནི་ས་དང་པོའི་ཡེ་ཤེས་ནས་བཟུང་བ་ཅིག་གི་མཉམ་གཞག་གི་ཡེ་ཤེས་དེ་དེའི་རིགས་འགྲེའི་རྒྱུ་ཆགས་ཀྱི་ཡོད་རེད། ད་གཟུགས་སྐུ་ལ་ཅིག་གི་མཚན་དང་དཔེ་བྱད་ཀྱི་རྒྱུ། མཚན་དཔེའི་རྒྱུ་ཚོགས་བླ་མ་སོ་སྐྱེ་ལ་སོགས་པ་དེ་འདྲའི་ཅིག་གི་མ་གཏོགས། ཅིག་གི་བློ་ཡི་སྟེང་ནས་གཟུགས་སྐུ་སྒྲུབ་ཡག་གི་ཨ་ནི་དམིགས་བསལ་གྱི་རྒྱུ་ཅིག་མདོ་ལམ་ནས་གསུངས་མི་འདུག་ག། ད་སྔགས་ལ་ཡ་ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་ཡ་དེའི་སྟེང་ནས་གཟུགས་སྐུའི་རིགས་འགྲེའི་རྒྱུ་ཅིག་སྒྲུབ་ཀྱི་ཡོད་རེད། གཟུགས་སྐུའི་རིགས་འགྲེའི་རྒྱུ་ཐུན་མོང་མ་ཡིན་པ་དེ་སྔགས་བླ་མེད་ཀྱི་སྐབས་ནས་ཡོད་རེད། སྐུ་ཐུགས་ཟུང་འཇུག་ཅེས་གསུངས་བཞག་སྟེ། འབྲས་བུ་སངས་རྒྱས་ཀྱི་ས་ལ་ཡ། སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་ཚང་མ་ལོ་གསང་གསུམ་རོ་གཅིག་པ་རེད། བྱས་ཙང་འབྲས་བུ་སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ་རོ་གཅིག་པ་དེ་ཡོང་ཡག་གི་ཁོ་རིགས་འགྲེའི་རྒྱུ་ཅིག་སློབ་པའི་ལམ་ནས་འགྲོ་དགོས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད། ཐུན་མོང་མ་ཡིན་པའི་ད་གསང་གསུམ་རོ་གཅིག་པ་དེ་སྔགས་བླ་མེད་ཀྱི་སྐབས་ནས་རྫོགས་རིམ་གྱི་རྟོགས་པ་མཐོན་པོ་སླེབས་པའི་ཁ་ཐུག་ནས་ནི་གསང་གསུམ་རོ་གཅིག་པ་དེ་སྒྲུབ་ཀྱི་ཡོད་རེད། ས་ད་དེ་ཡོང་ཡག་གི་རྨང་གཞིར་དེ་བྱ་རྒྱུད་ཀྱི་སྐབས་ནས་རང་ཉིད་ལྷ་སྐུར་སྒོམ་ཡག་དེ་ད་ཐོན་ཡོང་གི་ཡོད་རེད། གཟུགས་སྐུ་སྒྲུབ་ཡག་གི་ཐོག་མའི་རྒྱུ་ཚོགས་ཀྱི་རྨང་གཞིར་དེ་ཆགས་བསྡད་ཡོད་རེད། ས་ད་དེ་འདྲའི་གི་ལྷ་སྐུ་སྒོམ་ཡག་དེ་སྤྱིར་ལྷ་སྐུ་སྒོམ་ཡག་མུ་སྟེགས་པ་ལ་ཡོད་རེད། རྩ་རླུང་ཐིག་ལེ་སྒོམ་ཡག་མུ་སྟེགས་པ་ལ་ཡོད་རེད། ངས་སྔས་མ་གོ་རག་པུར་ལ་ཡ་མུ་སྟེགས་པའི་སྔགས་པ་ཅིག་ང་ཐུག་སོང་། ང་གཉིས་ད་ང་ཚོ་སྐད་ཆ་རུ་ཏོག་ཙམ་བྱུང་། ཅེས་ཕལ་ཆེར་འཕོ་བ་དང་སྒྲུབ་འཇུག་དེ་ཚོ་གྲས་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་རེད་པ། རྩ་རླུང་ཐིག་ལེ་ཉམས་ལེན་བྱས། དེ་འདྲའི་གི་ཐོག་ནས་ཨེ་ནི། རྣམ་ཤེས་ཕར་འཕོ་ཡག་དེ་འདྲའི་གི་ཉམས་ལེན་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནི། འོ་དེ་འདྲ་ཡིན་དུས་ཙང་ནས་ད། ལྷ་སྐུ་སྒོམ་ཡག་ཅིག་རྩ་རླུང་ཐིག་ལེ་སྒོམ་ཡག་དེ་ཚོའི་གྲས་དེ། སྔ་མོ་ཁུ་ནུ་བླ་མ་རིན་པོ་ཆེ་ལ་ངས་བཀའ་འདྲི་ཞིག་ཞུས་མྱོང་། ཨ་ནི། མུ་སྟེགས་པའི་གཞུང་ནས་ལྷ་སྒོམ་ཡག་དང་དེ་འདྲ་འདུག་ག། ཨ་ནི། སངས་རྒྱས་པའི་གཞུང་ནས་ལྷ་སྒོམ་ཡག་དེ་འདྲ་ཡོང་གི་ཡོད་རེད། འདི་གཉིས་ཁྱད་པར་ག་འདྲ་ཞིག་རེད། ཁྱད་པར་ག་ཡོད་རེད་ཞེས་བཀའ་འདྲི་ཞུས་ཡིན། ད་མུ་སྟེགས་པའི་ལྷ་སྒོམ་ཡག་དེ་ཚོ་ཚང་མ་ལོ། ཨ་ནི། ཨཱཏྨ་ཟེར་ནས་བདག་ཏུ། རྟག་གཅིག་རང་དབང་བའི་བདག་བསམ་བློ་བཏང་ནས་དེའི་ཐོག་ནས་སྒོམ་གྱི་ཡོད་རེད། སངས་རྒྱས་པའི་ལྷ་སྒོམ་ཡག་དེ་ཚོ་ཚང་མ་ལོ་བདག་མེད་པའི་ལྟ་བ་བསྒོམས་ནས་དེའི་ཐོག་ནས་ཨ་ནི་ལྷ་སྐྱེ་གི་ཡོད་རེད། བྱས་ཙང་མུ་སྟེགས་པའི་སྔགས་ཡིན་ནམ། ཨ་ནི་སངས་རྒྱས་པའི་སྔགས་ཡིན་དཔྱད་པ་བྱས་ཏེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཤེས་ཀྱི་འདུག་ན་ནང་པའི་སྔགས་གསང་སྔགས་རེད། སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་ཅིག་གི་ལྷ་སྒོམ་ཡག་དེ་ཚོ་གྲས་དེ་ད་མུ་སྟེགས་པའི་ལྷ་ཡོང་གི་ཡོད་རེད་དེ་གསུངས་མྱོང་། དེ་བདེན་པ་རེད་ཤག་བྱས་ཙང་ད་དོན་དག་སྙིང་པོ་ཡི་གེ་འབྲས་བུའི་ས་ལ་ཡ་གསང་གསུམ་རོ་གཅིག་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་ཚོགས་དེ་ད་ལྟ་ནས་མོས་ངོ་ལ་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་ཅིག་ད་བསམ་བཏང་དགོས་ཀྱི་ཡོད་རེད། འོ་ད་དེ་ཐ་མལ་པའི་སྣང་ཞེན་དེ་ཕར་བཀག་ནས་ཨ་ནི་ལྷ་ཡི་སྣང་ཞེན་ཕར་གསལ་བཏབ་ནས་དེའི་ཐོག་ནས་ཨེ་ནི་མོས་ངོ་ལ་གསང་གསུམ་རོ་གཅིག་པ་ཅིག་གྲུབ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྷ་ཡི་རྣལ་འབྱོར། འབྲས་བུ་གཟུགས་ཀྱི་སྐུ་དང་གཞན་དོན་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་ཡག་ཡོད་བསྡད་པ་ད་དེ་ད་སྔགས་ཀྱི་ཁྱད་ཆོས་ཆགས་བསྡད་ཡོད་རེད། ད་དེ་སྒོམ་ཡག་དེ་ད་ཁ་སང་ཞུས་ཚར་ཡིན་བསམ་དྲན་བྱུང་། སོ་སོ་པའི་ལྷ་ཡིན་བསམ་པའི་ལྷའི་ང་རྒྱལ་དང་གསལ་སྣང་བཏོན་ནས་ཞེས་པའི་ང་རྒྱལ་ཟིན་པ་ཡིན་ན་ནི་ལོག་ཤེས་ཆགས་ཡག་ཉེན་ཁ་ཡོད་རེད། དེ་འགྲིག་མ་རེད། ས་ད་ག་རེ་བྱ་དགོས་རེད་ལབ་ན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡག་དེ། རྒྱུད་སྡེ་འོག་བྱ་རྒྱུད་ཀྱི་རྒྱུད་སྡེ་ནས་གསུངས་པ་ཅིག་གིས་དེ་ཁོ་ན་ཉིད་བསམ་བློ་བཏང་ནས་ཨེ་ནི་བྱ་རྒྱུད་ལྷ་སྒྲུབ་ཟེར་ཡག་དེ་སྒོམ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད། སྐབས་དེ་ནི་བླ་མ་ཐ་ ད་གིན་ཨེ་ནི་གོང་དུ་སྒྲུབ་བཞག་བྱས་པའི་ཁ་ཐུག་ལ་བསམ་བློ་བཏང་ནང་བཞིན་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བསྡད་པའི་ཐུགས་རྗེ་ཆེན་པོའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཆ་ཚང་བ་ཅིག་ཡོད་བསམ་པ་བྱས། ཤེས་སོང་ང་། ད་དགོས་པའི་དབང་གིས་བླ་མ་ཐ་མལ་པའི་རྣམ་པ་འདི་ལྟ་བུ་མ་ཡིན་པ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་ཡོད་བསམ་པ་ཞིག་བྱས། ད་དེའི་དྲུང་ནས་ཨ་ནི་དབང་གི་སྔོན་འགྲོ་སྟ་གོན་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གང་ཕྱིར་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། མགོན་པོས་བདག་ནི་གཞུག་ཏུ་གསོལ། མགོན་པོས་བདག་ནི་གཞུག་ཏུ་གསོལ།